ཨོ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཡོད་ས་འདི་མལ་གྲོ་གུང་དཀར་རྫོང་ཁོངས་ཀྱི་རྒྱ་མ་ཟེར་ས་གི་ལུང་པ་དེ་ན་ཡོད། དེ་ནས་ད་ངའི་རྒྱབ་ཀྱི་དེ་གྲོང་ཚོ་འདི་ལ་རྒྱ་མ་ཁྲི་ཁང་ཟེར་ཞུ་གི་འདུག་དེ་རྒྱ་མ་ཟེར་ད་ལུང་པ་གཅིག་གི་མིང་བྱས། དེ་ནས་ཁྲི་ཁང་ཟེར་ན་དེ་ནས་ཡོན་རྒྱལ་རབས་སྐབས་ཀྱི་ཁྲི་སྐོར་13གྱི་ནང་གསེས་ཀྱི་རྒྱ་མ་ཁྲི་སྐོར་གྱི་ལྟེ་གནས་ཁྲི་དཔོན་བཞུགས་ས་ཡིན་པའི་ཆ་ནས་དེ་ནས་ཁྲི་ཁང་ཟེར་འདྲ་ཐོགས་སོང་རེད་འདུག་བ། ད་བོད་ཀྱི་ལོ་རྒྱུས་ལ་ཡར་བལྟས་པ་ཡིན་ན། ད་ལོ་རྒྱུས་རིང་པོ་འདྲ་བོ་བལྟས་ཡིན་ན་དེ་ལུང་པ་འདི་ལ་ཡར་སྣོན་ཟེར་ཞུ་གི་ཡོད་རེད་བ། སྣོན་གྱི་ལུང་པ། ལུང་པའི་མདའ་ལ་དེ་ནས་སྣོན་མདའ། ད་ཕྱིས་སུ་སྒྲ་འགྱུར་ནས་དེ་ནས་ཀློང་མདའ་ཆགས་འདུག་བ། འོ་དེ་རེད། སྣོན་ཟེར་ཡ་དེ་ཡོང་ཡ་དེ་ག་འདྲས་རེད་ཟེར་ན། དེ་ནས་བོད་ཀྱི་ལོ་རྒྱུས་རིང་པོ་ཡར་ཕྱིན་པ་ཡིན་ན། བཙན་པོ་སྲོང་བཙན་སྒམ་པོ་ཡབ་གནམ་རི་སྲོང་བཙན་གྱི་སྐབས་སུ་ཡིན་ན་དེ་ནས་དབུ་རུ་སྟོད་ཀྱི་རྒྱུད་འདི་ལ་མྱང་དབའས་སྣོན་གསུམ་གྱིས་དེ་ནས་ད་དབང་བསྒྱུར་བྱས་བསྡད་པ། དེ་ནས་འདི་ཡུལ་ལྗོངས་དེ་ལ་སྣོན་གྱི་རུས་པ་གིས་དེ་ནས་དབང་བསྒྱུར་བྱེད་ས་གི་ས་ཆ་ཡིན་པ། འོ་དེ་དེ་ནས་འདི་རུས་མིང་དེ་ས་ཆ་ལ་ཐོགས་ནས་དེ་ནས་སྣོན་ཟེར་ཡ་དེ་འོ་འདུག་སེ་ཆགས་སོང་རེད་འདུག་དེ་ནས་ད་འདི་ལུང་པ་འདིའི་ནང་ལོགས་ལ་བོད་ལ་ད་རླབས་ཆེ་ཤོས་བའི་མཚོ་བོད་མཐོ་སྒང་ཐམས་ཅད་གཅིག་གྱུར་གྱི་སྤུར་རྒྱལ་བཙན་པོའི་སྲིད་དབང་བཙོང་མཁན་བཙན་པོ་ཁྲི་སྲོང་བཙན་སྒམ་པོ་སྐུ་བལྟམས་ས་དེ་ད་ལུང་པ་འདི་ཆགས་བསྡད་ཡོད་རེད། འདི་མར་གཤམ་དེ་ན་ཁོང་གི་འཁྲུངས་ཁང་འདུག་བ། འོ་འདི་འདྲས་ཅིག་རེད། ད་དེ་བཙན་པོ་སྲོང་བཙན་སྒམ་པོ་དེ་བོད་ཀྱི་རླབས་ཆེན་གྱི་མི་སྣ་ཆགས་སོང་དུས། དེ་ནས་ང་ཚོས་འདི་ལོ་རྒྱུས་ཀྱི་འདི་གལ་ཆེན་པོ་ཡིན་པ་དགོངས་ནས་སྲིད་གཞུང་གིས་དེ་འགྲོ་སོང་བཏང་ནས་ད་ལྟ་སྲོང་བཙན་སྒམ་པོ་དྲན་གསོ་ཁང་ཟེར་བཞེངས་གནང་འདུག་བ། འོ་ད་དེ་འདྲས་ཅིག་རེད། དེ་སྲོང་བཙན་སྒམ་པོ་དེ་སྐུ་འཁྲུངས་པའི་སྐབས་དེ་དུས་ས་ཆ་དེ་འཁྲུངས་ས་དེ་ཚོ་ལ་ཕལ་ཆེར་དེ་ཞུ་ཡོད་ས་རེད། ལོ་རྒྱུས་རྙིང་པའི་ནང་བལྟས་པ་ཡིན་ན་ཡར་སྣོན་གྱི་སྒྲ་སྟོད་ཚལ་ཟེར་དེ་ཡོང་གི་འདུག་བ། འོ་དེ་སྒྲ་སྟོད་ཚལ་ཟེར་ཡོད་ས་རེད། ད་ནས་ཕྱིས་སུ་ད་འཁྲུངས་ཁང་དེ་ལ་བྱམས་པ་མི་འགྱུར་གླིང་ཟེར་འདྲ་ཟེར་འདྲ་ཡོང་འདུག་བ། དེ་ཕྱིས་སུ་ཤོད་སྟངས་ཅིག་མིན་འགྲོ་བསམ་ས་ཡོད་རེད། ད་དེ་ཕྱིས་སུ་བཙན་པོ་ཁྲི་རལ་པ་ཅན་གྱི་སྐབས་སུ་ཡིན་ན་རྒྱ་བོད་གཉིས་འདུམ་འགྲིག་བྱས་ནས། དེ་ནས་ཡར་སྣོན་གྱི་སྒྲ་སྟོད་ཚལ་དུ་དེ་ནས་འདུམ་འགྲིག་བྱས། དེ་ནས་དཀྱིལ་འཁོར་ལ་ཞུགས་མནའ་དང་དམ་བཅའ་བཞག་འོ་དེ་ཡོད་རེད་བ། ཆུ་སྟག་ལོར་དེ་བྱས་པ་ཡིན་ཟེར་ས། འོ་དེ་ས་ཆ་དེ་ག་རང་རེད། དེ་སྒྲ་སྟོད་ཚལ་འདི་དེ་སྐབས་སུ་གི་རྡོ་རིང་འདི་འདི་ནང་བཞེངས། ཕྱིས་སུ་དེ་རྡོ་རིང་འདི་མར་གཙུག་ལག་ཁང་མདུན་ལ་གདན་འདྲེན་ཞུས་སོང་བ། འོ་ད་དེ་འདྲས་ཆགས་བསྡད་ཡོད་རེད། ད་ལྟ་གཙུག་ལག་ཁང་མདུན་ལ་ཡོད་རེད་བ། མཐུན་སྒྲིལ་གྱི་རྡོ་རིང་འདྲ་བོ་དེ་ལབ་ཀྱི་འདུག་བ། དབོན་ཞང་རྡོ་རིང་ཡང་ལབ་ཀྱི་འདུག་བ། འོ་དེ་རེད། འདི་ལོ་རྒྱུས་ལུང་པ་འདི་ལོ་རྒྱུས་རིང་པོ་རེད། ད་བསྟན་པ་ཕྱི་དར་སྐབས་སུ་ཡིན་ན་འདི་ནང་ལ་དེ་ནས་བཀའ་གདམས་པའི་བསྟན་པ་ནས་ཤུགས་ཆེན་པོ་རྒྱས་པ་རེད། རྒྱ་མ་སངས་རྒྱས་དབོན་ཐོང་ལ་བརྟེན་ནས། དེ་ནས་ཆབ་སྲིད་ཀྱི་ཆ་ནས་བྱས་ན་དེ་ནས་རྒྱ་མ་ཁྲི་སྐོར། འོ་ད་དེ་འདྲས་བྱུང་བ་རེད། ད་དེ་ཁྲི་དཔོན་གྱི་ལོ་རྒྱུས་ཁྲི་རབས་ད་དེ་ཚོ་བཅས་པའི་ལོ་རྒྱུས་བཤད་ན་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་སྐབས་སུ་བབ་པ་ངས་ངོ་སྤྲོད་ཞུ་ཡ་དེ་འབྲི་གུང་བཀའ་བརྒྱུད་དང་འབྲེལ་བའི་གི་དེ་ནས་ལོ་རྒྱུས་དུམ་བུ་ཅིག་ཡིན། དེ་འབྲི་གུང་བཀའ་བརྒྱུད་ཀྱི་གདན་ས་དེ་འབྲི་གུང་མཐིལ་རེད་བ། དེ་བོད་ཡོངས་གྲགས་པའི་ཆོས་བརྒྱུད་ཆེན་པོ་ཅིག་རེད། ད་དེ་གི་གདན་རབས་22པ། དེ་ནས་ཆོས་རྒྱལ་ཕུན་ཚོགས་བཀྲ་ཤིས་དཔལ་བཟང་པོ། ཁ་ཤས་ན་ཡབ་ཆོས་རྒྱལ་ཕུན་ཚོགས་ཞུ་དགོས། ད་ཁོང་སྐུ་འཁྲུངས་ས་དེ་དེ་རྒྱ་མ་ཁྲི་ཁང་ཆགས་བསྡད་ཡོད་རེད། དེ་ན་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁོང་གི་ཡབ་དེ་དེ་ནས་གདན་རབས་18པ་ཡང་བ་རིན་ཆེན་ཕུན་ཚོགས་ཆོས་ཀྱི་རྒྱལ་པོ་ཁོང་ཆགས་བསྡད་ཡོད་རེད། དེ་ནས་ཁོང་གི་ཡུམ་དེ་ཁྲི་ཁང་གི་སྲས་མོ་རིག་འཛིན་བུ་ཁྲིད། འོ་ད་འདི་ནས་རེད་བ། ཡབ་ཡུམ་གཉིས་དེ་འོ་དེ་སུ་འཁྲུངས་པ་རེད། འཁྲུངས་པའི་དུས་ཚོད་འདྲ་པོ་བྱས་ན་རབ་བྱུང་དགུ་པའི་མེ་ལུག་སྤྱི་ལོ་1547གྱི་ལོ་ལ་སྐུ་འཁྲུངས་པ། དེ་ནས་དགུང་ལོ་གཞོན་དུས་འདི་ན་བཞུགས། དེ་ནས་ཕྱིས་སུ་རིམ་པས་སློབ་སྦྱོང་གནང་། དེ་ནས་ཡར་འབྲི་གུང་གི་ཁྲི་ལ་ཕེབས། དེ་ནས་ད་འདི་ཁོང་འདི་ང་ཚོ་དབུས་སྟོད་ཀྱི་ལོ་རྒྱུས་བཤད་ན་རེད། ལྷ་སའི་ཁུལ་གྱི་ལོ་རྒྱུས་བཤད་ན་རེད། མལ་གྲོ་ལོ་རྒྱུས་བཤད་ན་རེད། ལོ་རྒྱུས་ཐོག་གི་རླབས་ཆེན་གྱི་མི་སྣ། འོ་གལ་འགངས་ཆེ་བའི་མི་སྣ་ཅིག་དེ་གི་འཁྲུངས་ས་ཡིན་པ་དེ། ཚང་མས་ཤེས་རྟོགས་ཐུབ་དགོས་ཡ་ཅིག་རེད་འདུག་བ། ལོ་རྒྱུས་དོ་སྣང་བྱེད་མཁན་ཚང་མ་རེད། དེ་ནས་ལུང་པའི་མི་ཡིན་ན་རེད། འོ་ཚང་མས་ཤེས་དགོས་ཡ་གཅིག་རེད། དེ་ནས་འབྲི་གུང་བཀའ་བརྒྱུད་ད་པའི་ལོ་རྒྱུས་ནང་རླབས་ཆེན་གྱི་མི་སྣ་ད་ལྟ་རྒྱལ་བ་རིན་ཆེན་ཕུན་ཚོགས་ཁོང་སྐུ་ཚེ་སྨད་ཀྱི་མཛད་འཕྲིན་མང་པོ་བསྐྱངས་ས་འོ་འདི་ཆགས་བསྡད་ཡོད་རེད། དགུང་ལོ་49ལ་དེ་ནས་འདི་ནང་ལ་དགོངས་པ་མྱ་ངན་འདས་མཇལ་ས་དེ། དེ་ནས་རྒྱ་མ་ཁྲི་ཁང་གི་ལྷོ་ལྕགས་རི་གི་གྲོ་བོ་ལུང་ལ་ནི་དགོངས་པ་མྱ་ངན་འདས་ཟེར་དེ་འཁོད་ཡོད་རེད། དེ་ནས་སྐུ་གདུང་ལོ་གསུམ་དེ་ནང་གསང་བའི་ཐོག་ནས་འོ་དེ་འདྲས་བཞུགས་གནང་པ་དེ་འདྲས་ཀྱི་ལོ་རྒྱུས་ཡོད་རེད་བ། འོ་དེ་ཡིན་དུས་ད་དེ་ལོ་རྒྱུས་ཟེར་དེ་འདས་ཟིན་པ་ཅིག་རེད་དེ། དེ་ཚང་མས་ཤེས་ན་དཔེ་མི་སྲིད་ཡག་པོ་ཡོང་གི། དེ་ལུང་པ་དེ་དཔེ་ཕུ་ཐག་རིང་པོ་འདྲ་པོ་ཡོང་གི། ད་ལོ་རྒྱུས་མེད་ན་ལུང་པ་དེ་དཔེ་ནག་ཁུང་ནག་རྐྱང་ཆགས་བསྡད་པ། འོ་དེ་རེད། དེ་ཡིན་དུས་དེང་སང་རྦད་དེ་འཛམ་གླིང་ཚང་མས་ལོ་རྒྱུས་དོ་སྣང་བྱེད་དགོས་པ་རེད། ང་ཚོ་རྒྱལ་ཁབ་ཀྱི་ལོ་རྒྱུས་ལ་དོ་སྣང་བྱས་ནས་ད་ལྟ་བཙན་པོ་གི་དྲན་གསོ་ཁང་བཞེངས་ཡག་རེད། དེ་ཚོ་དཔེ་ལོ་རྒྱུས་དངོས་དེ་ལ་འགྲོ་ཡག་དེ་དཔེ་མི་སྲིད་གལ་ཆེན་པོ། འོ་དེ་འདྲས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོས་ལོ་རྒྱུས་ངོ་མ་ལ་དོ་སྣང་བྱེད་ཡ་དེ་མི་གཅིག་ཡིན་པའི་ངོས་ནས་ཤེས་དགོས་ཡ། སོ་སོའི་ཕ་ཡུལ་གྱི་ལོ་རྒྱུས་ཤེས་དགོས་པ། ད་དེ་འདྲས་ཡིན་དུས་ངས་དེ་འདྲ་འབྲེལ་ནས་འདི་ནས་འགྲོ་ཞོར་འདུག་ཞོར་ལ་འོ་ངོ་སྤྲོད་ཅིག་ཞུས་སོང་ན་མང་པོ་ཞིག་ལ་ཕན་འགྲོ་གི་རེད་བ། ད་ང་ཚོ་ཕྱོགས་ཡོངས་ནས་ཡར་རྒྱས་འགྲོ་དགོས་ན་དེ་ནས་ལོ་རྒྱུས་དེ་གལ་ཆེ་ཤོས་རེད། ལོ་རྒྱུས་དེ་འབྲེལ་ནས་ཡོངས་རྫོགས་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་ལོ་རྒྱུས་དང་མ་འབྲེལ་བའི་འགྲེལ་བཤད་རྒྱབ་ཐབས་མེད་དུས། ད་ངས་རོབ་ཙམ་ཅིག་ཞུས་པ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།